ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2026ལོའི་ད་སྤྱི་ཟླ་དང་པོའི་ཚེས་16ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨི་རན་ནང་ལོགས་ལ་ད་ཅིག་ད་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་པས་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་འགྲོ་ཡི་ཡོད། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་གང་ལྟར་ཅིག་ད་ཨི་རན་གཞུང་ལ་དེར་ད་ཅིག་ད་ངོ་རྒོལ་རྒྱག་ཡ་སོགས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཚེ་ལ་གང་ལྟར་ཅིག་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་གང་ལྟར་ཅིག་ངོ་རྒོལ་རྒྱག་མཁན་ཚོ་ད་ཏིས་གང་ལྟར་ཅིག་འཇམ་ཚ་ཡོད་མ་གང་ཏིས་ད་ཅིག་ཞི་འཇམ་སོ་ར་ཆགས་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སུ་ད་དེ་དཔེར་ན་དེ་རིང་དེ་ད་ཚེས་16ནང་ལ་ཨ་ནི་ཨི་རན་གྱི་རྒྱལ་ས་ད་ཏེ་རང་སོ་ལ་ད་ཅིག་ནམ་རྒྱུན་ལས་ད་ཅིག་ཚོང་ཁང་སོ་སྒོ་ཕྱེ་ཡིན་ན་རེད་གང་ལྟར་ཅིག་ནམ་རྒྱུན་ལས་ཕར་སོ་ད་ཅིག་མོ་ཊ་སོ་འགྲོ་ཡ་གང་ལྟར་ཅིག་འགྲུལ་བཞུད་བྱེད་དུ་གང་ལྟར་ཅིག་འགོ་བཙུགས་ཚར་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་སུ་བལྟས་ན་གང་ལྟར་དེ་འདྲའི་གནས་ཚུལ་ཅིག་དེང་གི་ཡོད་བ་ན་ད་ང་ཚོ་ག་ཟེར་དེ་ད་མི་མང་དེར་ད་ཅིག་ངོ་རྒོལ་རྒྱག་སོ་ཨ་ནི་རྦད་དེ་གང་ལྟར་ཅིག་འཇམ་ཚར་ཡང་རྦད་དེ་གང་ལྟར་ཅིག་ཞི་འཇམ་དང་ཆགས་ཡོད། དེ་འདྲ་ཡང་བས་གསལ་བོ་གས་མི་འདུག་ད་དེ་གསལ་བོ་ག་རེ་བྱས་ཡ་མ་ལབ་ན། ད་དེ་དང་པོ་དེ་ལ་ད་སྤྱིར་བཏང་ད་དེ་ཅང་གང་ལྟར་ཕི་ནང་ད་ཅིག་མི་མང་ངོ་རྒོལ་རྒྱག་སོ་ད་དེ་འཇམ་ཡོད་བ་ཡིན་ན་ད་གང་ལྟར་ད་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་གང་ལྟར་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ནང་ད་ཅིག་དྲ་རྒྱ་བཀག་ཡ་ཚོ་ད་རུང་ཡང་གང་ལྟར་ཅིག་ད་ག་རང་རེད་དོ། དོན་དེ་ཚོ་གས་ཅིག་གསང་མི་འདུག་བ། ད་ག་ད་དྲ་རྒྱ་ཚོ་མུ་དེ་བཀག་བཞག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ག་ད་ཕི་ནང་ལ་ཨ་ནི་ངའི་གནས་ཚུལ་ད་ཅིག་གནས་ཚུལ་ག་རེ་ག་རེ་ཡོང་མི་དེ་ཧ་གོ་ཡ་དེ་ད་ཁག་པོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་དང་པོ་དེ་ཨ་ནི་གཉིས་པ་དེ་ད་ག་ཟེར་དེ་ད་ཨི་རན་གཞུང་ངོས་ནས་དེར་ད་ཅིག་མི་མང་ངོ་རྒོལ་རྒྱག་སྟངས་ལ་ཕར་ད་ཅིག་ཡ་ལན་སྤྲད་སྟངས་ཡིན་པ་གང་ལྟར་དེ་ཐག་གཅོད་བྱེད་སྟངས་ཚོ་ཚད་ལས་བརྒལ་བ་ཅིག་རེད་འདུག་བ། ད་གང་ལྟར་དྲག་པོ་ཁོ་རང་བེད་སྤྱོད་བྱས་རྗེས་ད་རྦད་དེ་ཏག་ཏག་བཟོས་འདུག་འོ་དེ་འདྲའི་སྐབས་སུ་ད་མི་མང་ཕྱི་ལོགས་ལ་འཐེན་བྱས་མགོ་ནས་ངོ་རྒོལ་བྱས་མགོ་ནས་སྐད་འབོད་རྒྱག་ཚོ་ཞེ་པོ་ཉེན་ཁ་ཆགས་དར། འོ་དེ་འདྲ་སོང་ཙང་ད་རྦད་དེ་ཐབས་ཤེས་མེད་པའི་ཐོག་ནས་གང་ལྟར་ཅིག་ནང་ལ་འཛུལ་དགོས་དེ་འདྲའི་གང་ལྟར་གནས་སྟངས་ཅིག་རེད་འདུག་ད་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་སྤྱིར་བཏང་ད་ལྟའི་ཆ་གང་ལྟར་ཅིག་ཨི་རན་ནང་ལ་ཏོག་ཙམ་ད་ཞི་འཇམ་ཆགས་ཡོད་དེ་རེད། གནས་སྟངས་འདྲ་བོ་རེད་རེད་ཤག་དེ་ཡིན་ན་གང་ལྟར་རྦད་དེ་ད་ཅིག་ཞི་འཇམ་ཆགས་ཡོད་དེ་རེད། ད་གསལ་བོ་གས་མི་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་ག་ཟེར་དེ་14ཉིན་ཚོ་ལ་ད་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ལབ་ཡ་ལབ་ཡི་འདུག་ད་རྦད་དེ་ངོ་རྒོལ་རྒྱག་སོ་ཨ་ནི་ང་ཚོ་གཞུང་གི་སྟངས་འཛིན་འོག་ལ་ཡོད་ཟེར་དེ་སྐད་ཆ་བཤད་ཡི་འདུག་ད་ཡིན་ན་བཤད་པ་ཡིན་ན་ད་དེ་སྟངས་འཛིན་དེ་ག་འདྲ་འདྲ་བོ་ཞིག་ཡ་རེད་ཡ་མི་ད་སྟངས་འཛིན་བྱེད་སྟངས་དེ་ག་འདྲ་ཡིན་མིན་ད་ང་ཚོ་གསལ་བོ་གས་མི་འདུག་འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ན་ད་དེ་གི་མཉམ་དུ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ད་དེ་ད་ལས་ད་ཨི་རན་ནང་དུ་ད་ཅིག་ཨི་རན་མི་མང་ངོས་ནས་ཨ་ནི་གཞུང་ལ་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཁས་ལེན་གལ་ཆེ་བོ་ཅིག་ག་རེ་བྱས་རེད། ད་དེ་མི་མང་ངོ་རྒོལ་རྒྱག་མཁན་ལ་ད་ཅིག་རོགས་སྐྱོར་བྱས་ཡིན་པ་ཡང་མིན་ན་གང་ལྟར་ད་ཅིག་གང་ལྟར་ཁོང་ཚོ་ལ་རྒྱབ་སྐྱོར་བྱས་ཡིན་པའི་དེ་རིགས་ཁས་ལེན་བྱས་རེད་བ། ཨ་ནི་དེ་རིགས་ཁས་ལེན་བྱས་ཙམ་མ་ཡིན་པ་ད་ཁ་སང་ཚེས་14་15སུ་ལྟ་ཡི་སྐབས་སུ་ཨ་ནི་རྦད་དེ་ཨ་རི་གི་ཅིག་རོགས་སྐྱོར་དེ་ཡོང་གི་ཡོད་བ། ཨ་ནི་ཡོང་གི་ཡོད་ཙམ་མ་ཡིན་པ་དེའི་རོགས་སྐྱོར་དེ་དྲག་པོ་ཡིན་པའི་དེ་འདྲའི་གང་ལྟར་བའི་གནས་ཚུལ་ཞེ་པོ་ཞིག་ཐོན་སོང་བ། དེ་ན་གནས་ཚུལ་ཐོན་པ་ནང་ལྟར་གྱི་ད་དེ་གལ་བྱུང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་གནས་སྟངས་ལ་ལྟ་ཡི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ངའི་གནས་ཚུལ་གྱི་དྲག་པོ་བེད་སྤྱོད་བྱས་ཏེ་ད་རྦད་དེ་ཕྱིར་འཐེན་བྱས་རེད་བྱས་ཡོད་མ་རེད། ཡང་མིན་ན་ཁོ་སྐབས་གཅིག་རིང་ཕྱིར་འཐེན་བྱས་མ་གཏོགས་རྗེས་ལ་དེ་འདྲ་བོ་བྱེད་སྲིད་ཀྱི་རེད་བྱེད་སྲིད་མ་རེད་ཡང་དེ་ང་ཚོ་དྲི་བ་ཆེ་བོ་རེད་བ། ད་དེ་དྲི་བ་སླེབས་སྐབས་སུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ད་དེ་སྤྱིར་བཏང་ཁ་ད་ཁ་སང་ཚེས་14་15 ཁ་སང་ཚེས་15སུ་ལྟ་སྐབས་སུ་ཨ་ནི་ཨ་རི་ངོས་ནས་དེ་ཏོག་ཙམ་ད་ཅིག་ཕྱིར་བཤོལ་བརྒྱབ་པའི་བཟོ་འདྲ་ཞིག་རེད་འདུག་ད་ཡིན་ན་ཕྱིར་བཤོལ་བརྒྱབ་ཡོད་བ་ནི་ད་ཁ་སང་ཚེས་15ཉིན་ཚོ་ལ་ཨ་ནི་ཨ་རི་གང་ལྟར་ཅིག་ཕོ་བྲང་དཀར་པོ་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཡང་གསལ་བཤད་ཅིག་ག་རེ་བྱས་འདུག་ལབ་ན། ད་དེ་སྤྱིར་བཏང་ད་ཁ་སང་ཚེས་14་15སུ་ན་ཨ་ནི་ཨ་རི་ངོས་ནས་དེར་ད་ཅིག་དྲག་པོའི་ལས་འགུལ་ཅིག་གལ་སྤེལ་ཡོད་མ་རེད། དེ་ནས་དྲག་པོའི་ལས་འགུལ་སྤེལ་མེད་བ་ན་དེ་ཚོ་རྦད་དེ་ཕྱིར་བཤོལ་དེར་གལ་བརྒྱབ་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཌོ་ནལ་ཁྲོམ་གྱི་གང་ལྟར་ཅིག་འབྲེལ་བ་གྱི་མི་ཚང་མ་ངོས་ནས་ད་ལྟའི་ཆ་ལ་ཨི་རན་ནང་ལ་རྦད་དེ་ཧང་སང་ལྟ་བསྡད་རེད། ད་གང་ལྟར་ངའི་གནས་ཚུལ་གྱི་ཨི་རན་གྱི་ངོ་རྒོལ་རྒྱག་སུ་ལ་ཐག་གཅོད་ག་འདྲ་བྱས་སོང་ཡང་མིན་ན་གང་ལྟར་ངོ་རྒོལ་རྒྱག་དེ་ག་འདྲ་མཇུག་སྒྲིལ་གྱི་ཡིན་མིན་སྒང་ལ་རྦད་དེ་ཞེ་པོ་ལྟ་བསྡད་རེད། ཨ་ནི་ལྟ་བསྡད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ད་ཅིག་གང་དྲག་པོ་བེད་སྤྱོད་བྱས་ཡིན་ན་རེད། ཡང་མིན་གང་ལྟར་ཅིག་གང་ལྟར་དམག་བེད་སྤྱོད་བྱས་ཡིན་གང་ལྟར་ཅིག་གདམ་ག་ཚང་མ་ད་རུང་གང་ལྟར་དེ་ཨ་རི་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཨ་ནི་ཅོག་ཙེ་སྒང་ལ་ཡོད་རེད། འོ་དེ་འདྲ་སོང་ཙང་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་རྦད་དེ་དེར་ཕྱིར་འཐེན་བྱས་ཡོད་ཡང་རྣམ་པ་གལ་མི་འདུག་དེ་ལས་ལྡོག་སྟེ་གང་ལྟར་ག་རེ་ཟེར་དེ་ སྒོ་ནས་གང་ལྟར་ཕར་ད་ཅིག་བྱེད་ཡས་ཀྱི་དེ་རིང་ཉེན་ཁ་འདུག་བ། དཔེར་ན་ཨ་རི་ཕྱི་སྲིད་ཁ་སང་ཨ་རི་ཕོ་བྲང་དཀར་པོ་མགྲིན་ཚབ་དེ་འདྲ་ལབ་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་ད་ཅིག་ཨ་རི་སྐུ་ཚབ་དང་ད་ཁ་སང་དེ་ཨི་རན་སྐུ་ཚབ་གཉིས་ཅིག་ཕེབས་ད་ཅིག་གདོང་ཐུག་ཡོང་སྐབས་སུ་དེའི་སྐབས་སུ་ཨ་རི་སྐུ་ཚབ་དེ་འདྲ་མའིག་ཝོལ་ཚི་ག་ལབ་ཟེར་ན་ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ད་གང་ལྟར་ཨ་རི་ངོས་ནས་ཨི་རན་ནང་ལ་ཡིད་སྐྱོ་དགོས་ཡ་ནི་ཨི་རན་གྱི་ག་ལ་ད་ཅིག་སྙིང་སྟོབས་ཅན་གྱི་མི་ཡན་མ་ག་ལ་ད་ཨི་རན་གྱི་བོད་མི་བློ་ཁོག་ཆེ་བོ་མཉམ་དུ་ག་དུས་ན་མཉམ་དུ་ཡོད་རེད་ཟེར། རྡོག་རྡོག་བཤད་ན་མི་མང་ངོ་རྒོལ་རྒྱག་མཁན་ཚོ་ལ་ཡོད་ས་ཚོ་ལ་ཡོད་རེད། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ཅིག་བྱས་ན་ཡང་སང་ཉིན་ན་ད་སང་ཉིན་ན་ཉིན་ཐ་མ་སོང་གང་ད་ཉི་མ་ཁ་ཤས་རྗེས་ལ་སྲིད་འཛིན་ཊམ་གྱིས་ཡང་དྲག་པོའི་ལས་འགུལ་ཅིག་སྤེལ་གྱི་ཉེན་ཁ་ཞིག་འདུག་བ། དཔེར་ན་ཉེན་ཁ་ཡོད་པ་དེ་ཕོ་བྲང་དཀར་པོ་གི་མགྲིན་ཚབ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་དེ་འདྲ་ལབ་ཡ་ཙམ་མ་ཡིན་པ། ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་ཨ་རི་དེ་ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་དེ་ད་ཅིག་མཚོ་དམག་གི་གྲུ་གཟིངས་ཡིན་ནའང་རེད་ཡམ་དེ་འདྲའི་ག་ལ་ད་ཅིག་མཚོན་ཆ་ག་ལ་གང་འཚམ་ཅིག་ཨ་ནི་ཁ་ཆེ་ས་ཁུལ་ལ་དབོར་གྱི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ཁ་སང་ཚེས་14་15་སུ་ནང་ལ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་དེར་ད་ཅིག་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ཆེ་ཤོས་ཡ་མ་ག་ལ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨེར་ཁ་རེབ་ཁེ་རི་ཡར་ཅིག་ད་ལྟ་ཁ་ཆེ་ས་ཁུལ་ལ་འགྲོ་གི་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་ད་ཁ་སང་དེ་ཙམ་མ་ཡིན་པ་ད་དེ་རིང་དུ་བ་གནས་ཚུལ་ག་རེ་ཐོན་གྱི་འདུག་ལ་ད་དེ་དོན་དག་ཁ་གསལ་དེ་ད་ཨ་རི་དེར་ད་ཅིག་དམག་གི་གྲུ་གཟིངས་གཞན་ཚོ་དཔེར་ན་Guided Missile Cruiser ལབ་མཁན་ཅིག་འདུག Guided Missile Cruiser ལབ་སྐབས་སུ་ད་ཅིག་དེ་གི་གྲུ་གཟིངས་དེ་ལ་སྐྱོད་དགོས་ད་ཅིག་མེ་ཤུགས་འཕུར་ད་ཚུར་ཚང་མ་བེམ་ད་ག་རང་ལ་འཁྱེར་མཁན་དེ་འདྲ་གི་གྲུ་གཟིངས་རེད་འདུག་ད་དེ་འདྲ་གི་གྲུ་གཟིངས་རིགས་དེ་ཨ་ནི་གང་ལྟར་ཁ་ཆེ་ཕྱོགས་ཁ་ཆེ་ས་ཁུལ་ཕྱོགས་ལ་འགྲོ་བའི་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་Anti Aircraft Carrier, Anti Aircraft Carrier ལབ་སྐབས་སུ་ད་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་གཏོར་མཁན་ཡང་དེ་འདྲའི་གྲུ་གཟིངས་དེ་རེད་ཡ་རེད་བ། ད་དེ་འདྲའི་རིགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་Anti Submarine Destroyer, Anti Submarine Destroyer ལབ་སྐབས་སུ་ཆུ་འཛུལ་དམག་གྲུ་གཏོར་མཁན་ཡང་དེ་འདྲའི་གྲུ་གཟིངས་དེ་རེད་ཡ་རེད་བ། འོ་དེ་འདྲ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་Frigate ལབ་མཁན་དེ་འདྲ་གི་གྲུ་གཟིངས་རིགས་ཚོ་ད་ད་རུང་གང་ལྟར་ཕར་ཁ་ཆེ་ས་ཁུལ་ཕྱོགས་སུ་ལ་འགྲོ་གི་ཡོད་དེ་རེད་གནས་ཚུལ་དེ་རེད་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་ཉི་མ་ཁ་ཤས་རྗེས་ནི་ཡང་དྲག་པོའི་དེ་རེད་གང་ལྟར་ཅིག་ལས་འགུལ་ཅིག་སྤེལ་གང་ལྟར་ཉེན་ཁ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་ངོས་ནས་དེ་རེད་ད་ཅིག་དྲག་པོའི་ལས་འགུལ་འདྲ་ཅིག་སྤེལ་ཡོད་ན་ནི་དེ་རྦད་དེ་ལམ་སང་རྦད་དེ་སྤེལ་ཁག་པོ་ཡོད་ཁ་ལ་ལམ་ཁ་ལ་ད་ཅིག་རྦད་དེ་དེ་འདྲ་ཅིག་གྲ་སྒྲིག་དང་འཆར་གཞི་གང་ཡང་མེད་ཐོག་ལམ་སང་དེ་རིགས་བྱེད་ཀྱི་མི་འདུག་བ། དཔེར་ན་ད་ཨ་ལ་ཨི་རན་དང་བཞག་ཤོག་ཁ་ས་དེ་ད་ཁ་སང་དུ་ཝེ་ནེ་ཛུ་ལ་ནང་ལ་དེ་རེད་ད་ཅིག་དྲག་པོའི་ལས་འགུལ་སྤེལ་ཚུལ་ལ་རྦད་དེ་གྲ་སྒྲིག་མང་པོ་བྱས་སོང་ང་། ཟླ་བ་གཉིས་སྔོན་ནས་རྦད་དེ་ཨ་རི་གི་མཚོ་དམག་གི་གྲུ་གཟིངས་ཨ་ནི་མཚོ་དམག་གི་དམག་མི་ཨ་ནི་དེ་ཙམ་མ་ཡིན་པ་མཁའ་དམག་གི་གནམ་གྲུ་མང་པོ་ཞེ་པོ་ཅིག་གང་ལྟར་ཕར་ནས་དབོར་ཚར་ཡིན་པ། རྦད་དེ་ཝེ་ནེ་ཛུ་ལ་འགྲམ་ལ་ཡོད་ཀྱི་ཀ་རི་བན་མཚོ་ག་ལ་གང་ས་ཨ་རི་གི་མཚོ་དམག་བརྒྱངས་བཞག་ཡིན་པ། གང་ལྟར་ད་ཅིག་རྦད་དེ་གང་ལྟར་སྔོན་མ་བྱུང་མྱོང་མེད་ཀྱི་ཅིག་གང་ལྟར་ཁ་སང་སྲིད་འཛིན་ཀྲོམ་གྱིས་བཏང་ཡིན་པ། ད་གང་ལྟར་དེ་ཚོ་ནི་ཁོང་ཚོ་འཆར་གཞི་དང་གང་ལྟར་ཕར་གྲ་སྒྲིག་ཚང་མ་བྱས་རོགས། དེ་བྱས་ཙང་མཐའ་མ་དེ་ལ་གང་ལྟར་དེ་གི་ལས་འགུལ་དེ་སྤེལ་རོགས། འོ་དེ་ནང་དེ་ད་ད་ལྟ་དེ་འདྲ་ཨི་རན་ནང་ལ་དེར་ད་ཅིག་དྲག་པོའི་ལས་འགུལ་སྤེལ་ཡིན་ན་རེད། དེ་འདྲའི་གང་ལྟར་ཕར་ཅིག་གཏོར་སྐྱོན་བཏང་སོང་ན་དེ་ལམ་སང་མཆོང་ཆོག་ཆོག་དེ་ར་ཡོད་མ་རེད་བ། དེ་ཉེན་ཁ་ཞེ་པོ་རེད་བ། དེ་ཉེན་ཁ་ཡོད་བ། དེ་ད་ངས་ཁ་སང་བརྙན་ཐུང་ནང་ལབ་ཡིན་པ། འོ་ད་དེ་ལབ་པ་ནང་ལྟ་ཡི་གང་ཅིག་བྱས་ན་ཡང་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མ་དེ་ད་ཕྱི་ཤོག་རྒྱག་ཡ་ཚོ་ར་དང་ཅིག་ཡང་ཕར་ཅིག་གང་ལྟར་ལམ་པ་གཞན་མ་ཞིག་བྱས་ནས་ཅིག་ཐག་གཅོད་བྱེད་ཀྱི་རྣམ་འགྱུར་བསྟན་དེ་ཡང་ཅིག་བྱས་ན་དེ་གྲ་སྒྲིག་བྱེད་ཀྱི་དང་ཡང་དེ་ཡིན་སྲིད་རོ། ཁ་ལ་ཅིག་ད་ཅིག་ཕར་ཕྱོགས་ལ་མགོ་སྐོར་བཏང་དེ་འདྲ་ཡིན་སྲིད་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ཧ་ལས་ཁ་ཟེར་དེ་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ལས་འགུལ་སྤེལ་ཚུལ་ད་རྦད་དེ་མཚམས་བཞག་ག་རེད་ལབ་ཡ་ད་རུང་ད་ལྟ་ང་ཚོ་ད་རུང་ལབ་ཐུབ་ཡ་ཟེར་མཁན་ཅིག་མི་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་ཚེས་15་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཁ་ལོ་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ལབ་ཡ་བྱས་ན་ད་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་གང་ལྟར་ཨི་རན་མཉམ་དུ་ཞི་བའི་ཐོག་ནས་སྐད་ཆ་བཤད་བསྡད་པ་ཡིན། ཞི་བའི་ཐོག་གྲོས་མོལ་ལམ་ནས་དཀའ་ངལ་དེ་སེལ་བསྡད་པ་ཡིན། ཨ་ནི་རྦད་དེ་གྲོས་མོལ་བྱེད་སྟངས་དེ་ཡང་དོན་ཚན་བཞི་བསྟན་འདུག་བ། དེ་ན་དེ་གི་དོན་ཚན་བཞི་དུ་ལྟ་ཡི་སྐབས་སུ། ཁོ་ད་ལབ་ཁ་བྱས་མ་ཐུབ་དེ་དཀའ་ངལ་སེལ་ཁག་པོ་རེད་འདུག་དཔེར་ན་དོན་ཚན་དང་པོ་དེ་ག་རེ་ཟེར་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་རེད་བ། ཨ་ནི་དེ་མཉམ་དུ་གཉིས་པ་དེ་ད་ཨི་རན་གྱི་ཟེར་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་གཞན་སྣ་ཚོགས་ཡང་མིན་ན་ཨིན་ཇི་སྐད་དུ་མ་སོང་ན་བེ་ལི་སི་ཊིག་མི་སེལ་རེད་བ། ཨ་ནི་དེ་མཉམ་དུ་གསུམ་པ་དེ་ད་ཨི་རན་གྱི་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཚོ་ནས་དེ་ཚོ་གནད་དོན་ག་སླེབས་ཡོད་རེད། དེར་སོང་དེ་ཚོ་གསུམ་ཆ་ད་ཨི་རན་གྱི་དེ་རུ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་རེཌ་ལའིན། རེཌ་ལའིན་ལ་སྐབས་སུ་དེ་ཚོ་ཁོང་ཚོ་གི་ད་ཅིག་ཁ་ལོ་ཅིག་དེ་ཚོ་གང་ལ་ཁོང་ཚོ་གི་ཅིག་བློས་བཏང་བྱེད་ཐུབ་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད་འདུག་བ། དཔེར་ན་དང་པོ་དེ་ལ་རྡུལ་ཕྲན་མཚོན་ཆ་བཟོ་དང་མ་བཟོ་སླེབས་སྐབས་སུ་ཨ་ནི་ཨ་རི་གི་ཆ་རྐྱེན་དེ་Zero Enrichment ལབ་འདུག་བ། རྦད་དེ་མཚོན་ཆ་བཟོ་ན་མ་བཟོ་ན་ཡང་མིན་ན་ཁོ་ད་ཅིག་གློག་བཏང་ཚོ་ག་རེ་ཡིན་ན་མིན་ན་དེ་ལས་ཀ་དེ་འགོ་ཁར་བཙུགས་ཆོག་གི་མེད་ལབ་འདུག་བ། ད་དེ་ཨི་རན་རྩ་བ་ནས་ཁས་ལེན་བྱེད་མི་འདུག་བ། ཨ་ནི་དེ་མཉམ་དུ་བེ་ལི་སི་ཊིག་མི་སེལ་དང་ མེ་ཤུགས་འཕུར་མདའ་ཚོ་ཡོང་གི་ཙང་དེ་ཀྱང་ཁས་ལེན་བྱེད་ཀྱི་མ་རེད། ད་དེ་ཚོ་ཚང་མ་མེད་པ་སོང་ན་ཨ་ནི་ཨི་རན་རྦད་དེ་ལག་པ་བསྐོར་རྒྱུ་ར་ཆགས་རེད། དེ་འདྲ་སོང་ཙང་དེ་ཁས་ལེན་བྱེད་ཀྱི་མ་རེད། ཨ་ནི་དེ་མཉམ་དུ་གསུམ་པ་དེ་ད་ཨི་རན་གྱིས་བསད་བཞག་རྒྱུ་གི་ད་དམག་མི་ཚོགས་པ་ཚོ་ཡང་ཨི་རན་གྱི་ལས་སླ་ག་བ་ལས་གཏོང་ཆོག་དེ་ཚོ་ལས་གཏོང་ཆོག་ན་ད་ཨི་རན་གྱི་ཕྱི་ལོགས་ཀྱི་སྟོབས་ཤུགས་ཡིན་ན་མ་དེ་ཤོར་བ། འོ་དེ་འདྲ་སོང་ཙང་ད་དེ་ཚོའི་ཁ་དེ་ཆ་རྐྱེན་བསྟེན་སྐབས་སུ་ཁོ་ཨ་རི་གི་བསྟེན་དཀའ་བྱེད་མ་གཏོགས་ཨི་རན་ཁས་ལེན་བྱེད་མེད་དེ་གསལ་པོ་གསལ་རྐྱང་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་བྱེད་དེ་ཡང་གཅིག་བྱས་ན་ཁོ་དེ་ཚོ་ཅིག་རྐྱང་ཡ་ཆེད་དུ་མིན་ནས་བསམ་དེར་གནས་སྟངས་འདྲ་བོ་རེད་ཅེ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་ད་ཡང་ཁ་སང་དུ་ཕྱོགས་གཞན་མ་ཞིག་བཏང་ན་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ལས་འགུལ་སྤེལ་དང་དྲག་པོའི་རྩ་འཛུགས་བྱས་ཏེ་ཡང་རྦད་དེ་ཉེན་ཁ་ཞེ་པོ་ཅིག་རེད་བ། ད་དེ་ཉེན་ཁ་དེ་ཡང་རྦད་དེ་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་དེ་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད། ད་ཉེན་ཁ་ཡོད་རེད་བ། ཨ་ནི་འཛམ་གླིང་ཁྱོན་ཡོངས་ཙམ་མ་ཡིན་པ་དམིགས་སུ་བཀར་བྱས་ད་ཁ་ཆེ་གི་ས་ཁུལ་ནང་ལ་ད་རྦད་དེ་དཀའ་ངལ་ཞེ་པོ་ཅིག་སྤྲད་ཉེན་ཁ་ཡོད་རེད། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཡང་ཕྱོགས་གཞན་མ་ཡང་ཆེ་ཤོས་ཡང་མ་རྒྱག་རང་རྒྱག་འདྲ་བོ་རེད་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཚེས་14་15་སོ་ནང་ལ་ཨ་ནི་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨི་རན་ལ་རྦད་དེ་དྲག་པོའི་གི་ད་ཅིག་བཙན་ག་ལ་ད་ཅིག་གཏོར་སྐྱོན་བཏང་ཉེན་ཁ་ཞེ་པོ་ཡོད་ཀྱི་ག་ཞེ་པོ་ཡོད་པའི་དེ་འདྲ་དེ་ཚོའི་སྐབས་སུ་དེ་ཧོབ་དེ་འགྱུར་བ་འགྲོ་རོགས། ད་དེ་འགྱུར་བ་འགྲོ་བའི་སྒང་ལ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ནས་ག་རེ་ཐོན་འདུག་ད་དེ་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡ་མ་ག་ལ་ད་ཅིག་ཨ་རི་དང་དེ་འབྲེལ་བ་ཡོད་རྒྱུ་དེ་རེད། རྒྱལ་ཁབ་ཁ་ཤས་དེ་རེད། ད་ཅིག་སྲིད་འཛིན་སྲིད་བློན་ངོས་ནས་སྲིད་འཛིན་ཁྲམ་ལ་ག་ད་རེ་བ་ཞིག་བྱས་དེ་བཀག་བཞག་ལབ་རེད། ད་དེ་ཡང་དཔེར་ན་དང་པོ་དེ་ལ་རྦད་དེ་ད་སྤྱིར་བཏང་དེ་ད་ཡོང་མི་སྲིད་པ་རེད། དེ་ཡིན་ན་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་སྲིད་འཛིན་ཁྲམ་ལ་སྐད་ཆ་བཤད་རྗེས་ད་ཅིག་དེ་གཏོར་སྐྱོན་ཞིག་བཏང་གི་ཡོད་ན་གང་ལྟར་ད་དེ་ཏིག་གང་ལྟར་ཕར་ཕྱིར་འགྱངས་བྱེད་དགོས་དེ་འདྲའི་སྐད་ཆ་དེར་བཤད་བཤད་ལབ་རེད། ད་དེ་ཡང་དཔེར་ན་ཁ་སང་སྲིད་འཛིན་ཁྲམ་ག་ལ་ག་དེ་ཕྱིར་འགྱངས་ག་དེ་མཚམས་བཞག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དེ་ད་ཨི་རན་ཕྱོགས་ནས་ཨ་ནི་སྲིད་འཛིན་ཁྲམ་ལ་ཁས་ལེན་བྱས་སོང་། ག་རེ་ཁས་ལེན་བྱས་སོང་ལབ་ན། ཨ་ནི་ཨི་རན་གཞུང་ངོས་ནས་མི་མང་ངོ་རྒོལ་བྱེད་མཁན་ཟེར་ཡང་མེད་ན་མི་མང་ངོ་རྒོལ་བྱེད་མཁན་དམར་གསོད་བཏང་ཚོ་ཚང་མ་དེ་ད་མཚམས་བཞག་གི་དེ་འདྲའི་ཁས་ལེན་བྱས་སོང་ལབ་མཁན་གྱི་དེ་འདྲའི་སྐད་ཆ་ཅིག་སྲིད་འཛིན་ཁྲམ་གྱིས་ལབ་སོང་ང་། ད་ཡིན་ན་དེ་འདྲའི་སྲིད་འཛིན་ཁྲམ་གྱིས་ལབ་པ་ཡིན་ན་ག་ཚོད་ཅིག་གང་ལྟར་ད་དེ་སུ་གིས་ལབ་ཡོད་མེད་དེ་སྲིད་འཛིན་ཁྲམ་གྱིས་ཞེ་དྲག་གསལ་པོ་ལབ་མ་སོང་། འོ་ད་སོང་ད་དོ་དེའི་སྐབས་སུ་ཁ་ཤས་ལ་བྱས་ན་ནེ་ཐན་ཡ་ཧུ་གིས་གང་ལྟར་ཁ་པར་བཏང་ནས་ད་ཕར་ཚུར་འབྲེལ་བ་བྱས་མ་གང་ལྟར་ཅིག་བྱས་བྱས་ལབ་རེད། ད་དེ་ཡང་དཔེར་ན་ད་དུང་དེ་ད་གནས་ཚུལ་ཁ་ཤས་ལ་ག་རེ་ཐོན་འདུག་ལབ་ན། ད་དེ་དེ་ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་འབྲེལ་བ་བྱས་བྱས་ལ། ད་དེ་འབྲེལ་བ་དེ་ག་རེ་བྱས་བྱས་ལབ་ན། ད་ར་ཤི་ཡའི་བརྒྱུད་ནས་འབྲེལ་བ་བྱས་བྱས་ལ། ད་དེ་འབྲེལ་བ་ག་རེ་བྱས་ཟེར་ན། ཨ་ནི་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨི་རན་ལ་ག་རེ་ཁས་ལེན་བྱས་ལབ་ན། ད་དེ་གང་ལྟར་ཨ་རི་ཞིག་གཏོར་སྐྱོན་བཏང་གི་ཡིན་ན་མིན་ན། གང་ལྟར་ཨ་རི་ངོས་ལ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་མིན་པའི་དེ་རིང་ཡང་ཁས་ལེན་བྱས་པའི་གནས་ཚུལ་དེ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན། ད་སྤྱིར་བཏང་ཨི་ཟི་རལ་གྱི་དམིགས་ཡུལ་དེ་ཨ་ནི་ཨི་རན་དེ་ཨི་རན་གྱི་ད་ལྟ་གི་ཆོས་ལུགས་གཞུང་དེ་ཏག་ཏག་རྩ་མེད་བཟོས་ར་རེད། དེ་ཡིན་ན་ད་གང་ལྟར་ཡང་ཁོ་ཆབ་སྲིད་འདྲ་བོ་དང་ཡང་དེ་ག་ང་ཚོ་བདེ་འཇགས་ལབ་མཁན་དེ་ཁོ་ད་ལྟ་རང་གི་གནས་བབ་ཅིག་རེད། ཨ་ནི་ཕུགས་རྒྱང་རིང་པོ་བསམ་བློ་མང་པོ་བཏང་རོགས། དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་ལ་གཞིགས་བྱས་ནས་ཡང་ནེ་ཐན་ཡ་ཧུ་གི་ནས་ད་ཅིག་རེ་བ་དེ་འདྲ་ཞིག་ཡོད། དེ་འདྲ་གནས་ཚུལ་ཅིག་དེ་ཡང་ནེ་ཐན་ཡ་ཧུ་དེ་འདྲ་རེ་བ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གསལ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་སའུ་ཏི་གི་རྒྱལ་སྲས་ལའོ་ཡམ་སའུ་ཏི་གི་ད་ལྟ་སྲིད་བློན་མོ་ཧམ་མད་བིན་སལ་མན་དང་དེ་མཉམ་དུ་ད་ལྟ་ཨོ་མན་དང་ད་ལྟ་ཁ་ཟེར་དེ་ཀ་ཏར་གི་དེ་འདྲ་ད་ཅིག་སྲིད་འཛིན་སྲིད་བློན་ཚོ་ནས་ཨ་ནི་སྲིད་འཛིན་ཁྲམ་ལ་འབྲེལ་བ་བྱས་བྱས་གང་ལྟར་ད་དེ་གཏོར་སྐྱོན་མ་བཏང་ན་ཡག་ག་ཡོད། དེ་འདྲའི་གང་ལྟར་ཁོང་ཚོས་འབྲེལ་བ་བྱས་བྱས་ལབ་རེད། ད་དེ་ག་རེ་ཟེར་ན་གལ་སྲིད་ད་སྤྱིར་བཏང་ཆ་བཞག་ན་ད་ལྟ་ངས་ལ་ཤོད་ན་ཁ་ཟེར་ད་དེ་ཨི་ཟི་རལ་དང་ཨི་རན་དགྲ་ཡིན་པ་ནང་ལྟར་གི་ཨི་རན་དང་སའུ་ཏི་གཉིས་དེ་དཔེ་དགྲ་དགྲ་ནག་རེད། ཁོ་གཉིས། གང་ལྟར་ཕ་གི་ས་ཆ་ནང་ལ་སའུ་ཏི་ལ་ཕར་ཉེན་ཁ་ཤུགས་ཆེ་ཆེ་སྤྲད་མཁན་ཡང་མིན་ན་སའུ་ཏི་ལ་ཕར་ད་ཅིག་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་དེ་ཨི་རན་རེད་བ། ག་རེ་ཟེར་དང་པོ་ལ་ཁོ་གཉིས་ཆོས་ལུགས་སྒང་ནས་སུ་ནི་དང་ཤི་ཡ་ཅིག་ཆ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ས་ཁུལ་ད་ག་རང་ཡིན་གང་ལྟར་ད་ཅིག་ཆབ་སྲིད་གནས་བབ་ཡིན་ན་རེད། གང་ལྟར་བདེ་འཇགས་ཀྱི་གང་ལྟར་ད་གནས་བབ་མང་པོ་ལ་གཞིགས་བྱས་ཁོ་གཉིས་ཞེ་དྲག་འཆམ་པོ་ཟེར་ཡ་མ་རེད། འོ་དེ་འདྲ་སོང་ཙང་སྤྱིར་བཏང་དེ་གཏོར་ན་ཡག་པོ་ཡོད་རེད། དེ་ཡིན་ན་ཡང་ཨི་རན་འདྲ་བོ་ཅིག་གལ་སྲིད་ཨི་རན་འདྲ་བོ་གི་སྟོབས་ཆེ་བའི་རྒྱལ་ཁབ་དེ་ཕ་གི་ནང་རྦད་དེ་མེད་པ་བཟོས་ག་ད་དེ་ཞེ་པོ་སྟོབས་ཆུང་ང་ཆགས་ཡོད་ན། ཨ་ནི་དེའི་སྐབས་སུ་ཁ་ཆེ་ས་ཁུལ་ནང་སུ་སྟོབས་ཆེ་བ་ཐོན་ཡོང་གི་རེད་ཡ། དེ་ཨི་ཟི་རལ་དེ་ཡིན་པ་རེད་བ། ག་རེ་ཟེར་ན་ད་ལྟ་ཨི་རན་ཡོད་གིན་ཡོད་གིན་ལ་ཨི་ཟི་རལ་གྱིས་ཁ་ཆེ་ས་ཁུལ་ནང་འདྲ་མ་འདྲ་བྱེད་ཀྱི་འདུག་བ། ད་ག་ད་ད་ཅིག་ག་རེ་ཟེར་དེ་ད་ལྟ་ད་སའུ་ཏི་ད་ད་བཞག་ཞུ་བྱ་མ་དེ་ཚང་མར་གཏོར་སྐྱོན་བཏང་ཡིན་པ། ད་ལྟ་དེ་ཨི་རན་རེད། ཀ་ཏར་རེད། ཨི་རག་རེད། སི་རི་ཡ་རེད། ལེ་བྷ་ནན་རེད། ཡེ་མེན་དེ་ཨི་ཟི་རལ་གྱིས་ཚང་མ་གཏོར་སྐྱོན་བཏང་འགྲོ་ཡི་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ཡོད་པའི་སྐབས་སུ་དེ་འདྲ་བྱས། གལ་སྲིད་ཨི་རན་དེ་མེད་པ་ཆགས་ན་ཨ་ནི་ཨི་ཟི་རལ་གྱིས་འདྲ་མ་འདྲ་བྱེད་རོགས། ཨ་ནི་དེ་འདྲ་མ་འདྲ་ཆགས་པ་ན་ཁ་ཆེ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚོ་ལ་རྒྱ་དེ་གི་གནས་རྒྱ་དེ་གི་གང་ལྟར་ཕར་ཉེན་ཁ་ཞིག་འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་གནད་འགག་དེ་ལ་གཞིགས་བྱས་ཨ་ནི་ཁོ་ཚོ་གིས་དེ་ད་ཨི་རན་སྤྱིར་བཏང་ཨི་རན་གྱི་ཆོས་ལུགས་གཞུང་དེ་ཉེན་ཁ་ཚ་བོ་རེད། དེ་ན་གང་ལྟར་ཡང་གཅིག་དགྲ་གཅིག་མེད་པ་སོང་ནས་ཡང་དགྲ་གཅིག་ཕར་སླེབས་བསྡད་ན་གཅིག་ལ་གོ་སྐབས་སྐྱེ་འགྲོ་བྱ་བ་དེ་འདྲ་སོང་ཙང་ཨ་ནི་དེ་མ་བྱས་ན་ཡག་ག་ཡོད། དེ་འདྲའི་རེ་བ་དེར་གཞིགས་བཞག་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་ད་ཨི་རན་ལ་ཕར་ཨ་རིས་གཏོར་སྐྱོན་བཏང་ན་དེའི་སྐབས་སུ་ཨི་རན་གྱིས་ཐབས་ཤེས་ག་རེ་བཏང་སྲིད་རུ་བ། དེ་འདྲ་ག་ཟེར་དེ་ ཨི་རན་དང་ད་ཨོ་མན་གྱི་འགྲམ་སུ་ལ་རྒྱུག་གི་Straits of Hormuz བཀག་ས་རེད་བ། ག་ཚོད་Straits of Hormuz བཀག་ཚར་ན་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་དེ་རེད་ད་ཅིག་སྣུམ་འགྲོ་ས་གི་ལམ་པ་ཡིན་ན་མིན་ན་དེ་བཀག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕར་ཕྱོགས་དེ་ལ་ང་ཚོ་མཚོ་དམར་པོ་འགྲམ་ལ་ཡོད་རྒྱུག་གི་དེ་ད་ཡེ་མེན་འགྲམ་ལ་ཡོད་རྒྱུག་གི་དེ་ད་ག་རེ་ཟེར་དེ། ད་ལྟ་དེ་བབ་བབ་མ་འདེབས་དེ་བཀག་ས་རེད་བ། དེ་བཀག་ཡ་ལག་པ་དེ་ཚོ་ལ་ཧུ་ཐི་ལ་ཡར་བ། དཔེར་ན་ད་ལི་ད་ལྟ་ཨི་ཟི་རལ་དང་ཧ་མ་སི་དམག་དེ་ལངས་ངར་སོང་བྱས་ཧུ་ཐི་ག་ཚོད་བཀག་ཚར་སོང་། ད་དེ་བཀག་ཡ་གོང་ལ་ཨི་རན་གྱིས་བཀའ་བཏང་ཆོག་ཆོག་རེད་བ། འོ་དེ་འདྲ་སོང་ཙང་གལ་སྲིད་ཧུ་ཐི་གི་Red Sea བཀག་མཚོ་དམར་པོ་བཀག་ནི་ཚུལ་དེ་ལ་ཨི་རན་གྱི་Straits of Hormuz བཀག་ན་ད་འཛམ་གླིང་རྒྱལ་སྤྱིའི་གི་སྣུམ་གྱི་ཁྲོམ་ར་ལ་ག་ཚོད་ཅིག་དེ་ད་ག་ལ་ད་ཅིག་དོ་ཕོག་བཏང་གི་རེད། ཨ་ནི་ད་སྣུམ་གྱི་ཁྲོམ་རྒྱལ་སྤྱིའི་སྣུམ་ཁྲོམ་ར་བཞག་ཞོག་ད་སའུ་ཏི་གི་དཔལ་འབྱོར་ལ་དེ་ག་ཚོད་དོ་ཕོག་བཏང་རེད་བ། དེ་འདྲ་ཅིག་བཀག་ན་ཨ་ནི་སའུ་ཏི་སྣུམ་དེ་ད་འགྲོ་མཚོ་དམར་པོ་དང་Straits of Hormuz འགྲོ་ས་མེད་ན་སའུ་ཏི་སྣུམ་དེ་ག་ནས་འགྲོ་བ་རེད། ད་སའུ་ཏི་སྣུམ་དེ་ད་ལག་པ་ཡིན་ན་མིན་ན་ཅིག་མཚོ་དམར་པོ་བརྒྱུད་ནས་རྦད་དེ་ཡར་དེ་Mediterranean ག་རེ་ཟེར་དེ་Suez Canal དེ་Mediterranean ཚང་མ་དེ་ནས་ཨ་ཧྥི་རི་ཀ་ཚང་མ་སྐོར་རྒྱབ་ནས་ད་ཡོང་དགོས་རེད། ཨ་ནི་དེ་ག་ཚོད་ཞིག་ནི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་ད་ལྟ་རེ་གི་ཆབ་སྲིད་གནས་བབ་དང་གང་ལྟར་དཔལ་འབྱོར་གྱི་དེ་རེད་ད་ཅིག་ཁ་ལོ་ད་ཅིག་གནས་སྟངས་དང་དེ་ཚོ་མང་པོ་ལ་གཞིགས་བྱས་ཨ་ནི་མ་གཏོགས་ན་ཡག་ག་ཡོད་གང་ལྟར་རེ་བ་དང་དེ་འདྲས་ཀྱི་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ཁོང་ཚོ་རེ་བ་བཤད་ས་མ་ཡིན་པ་ནི་སྲིད་འཛིན་ཀྲོམ་གྱིས་ད་ཅིག་ཕྱི་བཤོལ་བརྒྱབ་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་བྱས། ད་ཡིན་ན་གང་ལྟར་ད་ལྟ་ཕྱི་བཤོལ་རྒྱག་ཡོང་ན་ཡང་རྗེས་ལ་སྲིད་འཛིན་ཀྲོམ་གྱིས་ག་རེ་ཡིན་ན་བྱེད་སྲིད་རེད་བ། ག་རེ་ཟེར་ན་ད་དེ་ད་ལྟ་ངས་ཁ་སང་བརྙན་ཐུང་ནང་བཤད་པ་ནང་ལྟར་གྱི་ད་ལྟ་གི་དུས་ཚོད་དེ་གང་ལྟར་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་གོ་སྐབས་ཡག་པོ་ཞེ་པོ་ཞིག་རེད་འདུག་བ། ད་དེ་ཡང་གང་ལྟར་ད་ལྟ་ག་རེ་ཟེར་དེ་ཨི་རན་ནང་ལ་ཡོད་ཀྱོག་གི་ད་ལྟ་ཨི་རན་གྱི་ཆོས་ལུགས་དབང་ཆ་ཟིན་པའི་གཞུང་དེ་རྦད་དེ་ད་ཅིག་མགོ་རྟིང་སློག་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ད་ལྟ་ག་རེ་ཟེར་དེ་ཆོས་ལུགས་དབང་ཆ་དེ་ཕར་སྲུང་སྐྱོབ་བྱེད་མཁན་གྱི་ཨི་རན་གསར་བརྗེ་དམག་མི་ནང་ལ་ཡོད་ཀྱོག་གི་དམག་དཔོན་གལ་ཆེ་ག་ལ་གང་འཚམ་ཅིག་ཨ་ནི་དེ་གི་མཉམ་དུ་ཁོང་ཚོ་གི་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་ཨ་ནི་དེ་ཙམ་མ་ཡིན་པ་ག་རེ་ཟེར་དེ་ད་ལྟ་དེ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་ཀྱི་བཟོ་གྲྭ་ག་ལ་གང་འཚམ་གཏོར་བ་ཡིན་ན་དེ་རྒྱ་ད་ལྟ་ཨི་རན་ཆོས་ལུགས་དབང་ཆ་ཟིན་མཁན་གྱི་གཞུང་དེ་ལ་ཞེ་པོ་ཞིག་དོ་ཕོག་དེ་ཞེ་པོ་ཞིག་གང་ལྟར་དཀའ་ངལ་སྤྲད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དཔེར་ན་ད་དེ་ད་ཁག་པོ་རེད། དེ་གང་ལྟར་ཨ་ཡ་ཏོ་ལ་ཁ་མེ་ནི་འདྲ་བོ་ཅིག་བསད་བཞག་ཡོད་ན་ཨ་ནི་དེའི་སྐབས་སུ་ད་ཉེན་ཁ་ཆེ་བོ་ཆགས་རེད་བ། གང་ལྟར་ད་ཅིག་ཁོ་རང་ཚོ་ཕའི་ནང་ལ་གཞུང་ཞིག་འཐོར་མེད་པ་ན་གང་ལྟར་ད་ཕའི་ནང་དབང་ཆ་འཐབ་རྩོད་ཀྱི་རྙོག་དྲ་དེ་རང་བཞིན་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཨ་རི་ལ་གོ་སྐབས་ཅིག་རག་ཡོད་རེད། འོ་དེ་འདྲ་སོང་ཙང་ཕྱོགས་གཅིག་ནས་ལྟ་བ་ན་ཡང་ཁོ་ད་ལྟ་དེ་གོ་སྐབས་དེ་ལེན་དགོས་ཀྱི་ཡོད་ཡ་མ་ག་དེ་ལ་གཞིགས་པའི་གང་ལྟར་ཕའི་འཆར་གཞི་ཅིག་བཏིང་དགོས་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་རིང་གཏོར་སྐྱོན་ཞིག་བཏང་གི་ཡོད་མེད་ད་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ང་ཚོ་ག་ཟེར་དེ་ད་ད་ལྟ་རང་གི་ད་ཅིག་ཆབ་སྲིད་འཕོ་འགྱུར་དང་བདེ་འཇགས་ཀྱི་གནས་བབ་མང་པོ་ཞེ་པོ་ཞིག་ལ་ལྟ་བ་ན་དེ་ད་ཁག་པོ་འདྲ་བོ་ཅིག་རེད་བསམ། ད་དེ་ག་རེ་ཟེར་ན་གང་ལྟར་ཁོ་ཨི་རན་གྱི་དཀའ་ངལ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ལ་འཛམ་གླིང་ཁྱོན་ཁོ་རང་ཁྱོན་ཡོངས་ཁོ་རང་རྦད་དེ་ཞེ་པོ་ཞིག་ད་ཟ་ལིང་བ་ལིང་འདྲ་བོ་ཅིག་ཆགས་འདུག་འོ་དེ་འདྲ་སོང་ཙང་ད་དོ་རྒྱུན་ལྟར་ན་ལམ་སང་སླེབས་དུས་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་ད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་ཙང་དེ་གང་ལྟར་ཕྱོགས་གཅིག་ནས་སྲིད་འཛིན་ཊམ་ངོས་ནས་ཨ་ནི་ཨི་རན་མི་མང་ངོ་རྒོལ་རྒྱག་མཁན་ཚང་མ་ལ་ཁས་ལེན་རྦད་དེ་རོགས་རོགས་བྱས་ཚར་བ། འོ་དེ་འདྲ་སོང་ཙང་གཅིག་མ་བྱས་ན་ད་ཏག་ཏག་བསྡད་མ་སོང་ང་། འོ་དེ་འདྲ་སོང་ཙང་གང་ལྟར་ཕལ་ཆེར་གཅིག་ད་བྱེད་ཀྱི་ད་རེ་བ་འདྲ་བོ་ཅིག་ཡོད་རེད་བསམ། ད་ནི་ག་རེ་འདྲ་བོ་བྱེད་ཀྱི་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་འདི་ཨི་རན་ནང་ལ་དེར་ད་ཨི་རན་མི་མང་ངོས་ནས་ཨ་ནི་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོ་ཨ་ནི་ཡང་ངས་བརྙན་ཐུང་དེར་བཟོ་ཚར་ཚང་མས་ཅིག་གཟིགས་རོགས་བྱེད་ན། དེ་ཕྱི་ད་དེ་ཡིན་མཐའ་མ་ད་ག་ཟེར་དེ་ད་ལྟ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ད་ངས་ག་རེ་ཟེར་དེ་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་སྐད་ཆ་ཞིག་ག་རེ་ལབ་ཡིན་ལ། ད་དེ་དང་པོ་དེ་ལ་ནི་ཚང་མ་ལ་ག་ལ་ད་ཅིག་ཐུགས་རྗེ་གནང་ལ་ཡིན། ག་རེ་ཟེར་ན་ད་ངས་ད་ལྟ་ཁ་སང་རེ་བ་ཞུ་བ་ནང་ད་ཡིན་ད་ཅིག་ཕར་ཚུར་བརྒྱུད་སྐུལ་བྱས་ན་རེད་ཡམ་ག་ལ་ད་ཅིག་དགའ་རྟགས་སྤྲད་དང་མཆན་བྲིས་དུ་ཚང་མ་དཔེ་ཡག་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཆོག་དེ་འདྲ་སོང་ཙང་ནི་ད་ཁ་སང་དེ་བ་བྱས་པ་ནང་ད་ཡིན་ག་ད་མུ་མཐུད་དེ་འདྲ་བོ་ཅིག་བྱེད་ཐུབ་པའི་རེ་བ་ཅིག་གང་ལྟར་ཞུ་ཡིན། ད་འདི་ག་རེ་ཟེར་ན་ད་འདི་ངས་ཁ་སང་ལབ་པ་ནང་ད་ཡིན་དེ་རིགས་བྱེད་ཐུབ་ན་ང་ལ་ཕན་ཅིག་ཐོགས་ཡོད། དེ་འདྲ་སོང་ཙང་ཚང་མ་ངས་དེ་འདྲ་བོ་ཅིག་བྱེད་ཐུབ་པའི་གང་ལྟར་མུ་མཐུད་བྱེད་ཐུབ་པའི་ངས་དེ་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཚེ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུ་སོང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་།